འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བུད་མེད་སྒེར་ལངས་ཐེངས་65པ་དེ་བཞིན་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། 1912ཉིན་མོ་རང་གི་རྒྱལ་ཁབ་སྐབས་དེར་སྐུ་མགྲོན་གཙོ་བོ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་གཞོན་སྐྱེས་གང་མང་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་ལྟ་དེ་ལོ་65ལ་ང་ཚོ་སྲུང་བརྩི་ཞུ་ཐུབ་ཡ་དེ་འདི་ག་སེ་གནས་ཡོད་དེ། བུད་མེད་རྒན་རབས་ཚོ་གི་སྐུ་ལས་བསྐྱོན་པ་གི་ཉེར་ལེན་ལ་བརྟེན་ནས་ང་ཚོ་ད་ལྟ་འདུག་སེ་བྱས་ཁྲ་ཏག་ཏག་ཁྲ་ཀོག་ཀོག་ཡོང་ཡ་དེ་ཁོ་ཚོའི་གི་བཀའ་དྲིན་རྗེས་དྲན་རྗེས་སུ་ཡིན་པའི་སྒོ་ནས། གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་འོག་ནས་ང་ཚོ་འདུག་སེ་བྱས་ཁྲ་ཏག་ཏག་དེར་ད་ཡིན་པ་ཡིན་ནའི་ང་ཚོས་ད་ལྟའི་ཕྱག་ལས་གནང་བཞིན་པའི་ངོས་ནས་ད་ལྟ་ངས་ཞུས་པ་ནང་བཞིན་རེད། གཞོན་སྐྱེས་ཚོ་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་སྣེ་ཁྲིད་ཐུབ་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་འདུག། ཡང་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བུད་མེད་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་བུད་མེད་ཚོའི་ངོས་ནས་བོད་དོན་འཐབ་རྩོད་ཆེད་དུ་གང་གནང་ཐུབ་མིན་ཐད་བཅར་འདྲི་ཞུས་པ་ཡིན། ད་ང་ཚོ་དེ་59ལོ་ལ་ཨ་ནི་ད་ལྟ་དེ་དཔའ་མོ་ཀུན་བཟང་ལགས་གཙོས་པའི་ཨ་ནི་དཔའ་མོ་རྣམས་ཀྱིས་དཔེ་མི་སྲིད་ཀ་ཨ་ནི་ཁོ་རང་ཚོའི་གི་ལུས་སྲོག་བློས་བཏང་ནས་བྱས་རྗེས་གནང་ཡོད་རེད། འདི་ང་ཚོ་ནམ་ཡང་བརྗེད་ཐབས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོ་རྩོད་ལེན་མུ་མཐུད་ནས་རྒྱབ་ཡ་ཡིན། ཇི་སྲིད་ང་ཚོ་རང་བཙན་མ་རག་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེའི་འོག་ལ་ང་ཚོ་དཔེ་མི་སྲིད་ཀ་ང་ཚོ་འདི་ཚང་མ་གཅིག་སྒྲིལ་མཉམ་འཛོམས་བྱས་ནས་ཨ་ནི་ང་ཚོ་སོ་སོའི་ལུང་པའི་ཆེད་དུ་ཨ་ནི་ང་ཚོ་དཀའ་ལས་རྒྱག་དགོས་ཡ་ད་འདི་བྱེད་ཡ་ཡིན་ཟེར་ནས་འདི་ཞུ་ཡ་ཡིན། ངེད་ཀྱི་སོ་སོ་ལུང་པ་དོན་དག་ལ་ང་ཚོ་ལ་ད་དེ་འདྲའི་དཀའ་ངལ་འཕྲད་ཡོད་མ་རེད། ཡིན་ནའི་ང་ཚོ་རང་གི་སྤུན་ཀྱག་ཚོ་ང་ནི་ཡིན་ནའི་ཡ་བོད་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཁོ་ཚོ་གི་དོན་དག་ལ་ང་ཚོ་གི་འདི་པར་བསྡད་ནས་ཆེན་པོ་ལས་ཀ་ག་ཡེ་བྱེད་མ་ཚུགས་ནས་ལས་ཀ་ཆུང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 ་ཡིན་ནའི་ང་ཚོ་མི་མང་པོ་གཅིག་གིས། མི་སྟོང་དང་སྟོང་གིས་ལས་ཀ་ཆུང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 ་བྱས་ན་འདི་ལས་ཀ་ཆེན་པོ་ཆགས་འགྲོ་གི་རེད། འདི་ནོ་ཌའུ་ཊི་རེད། ཨ་ནི་ད་ལྟ་བར་དུ་ང་ཚོ་གི་སེམས་ཤུགས་ག་དུས་ཡིན་ནའི་ང་ཚོ་གི་ཆག་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་དངོས་གནས་ཁོ་རང་འདུ་བ་རྒྱ་གར་ལུང་པ་བཞུགས་མཁན་དངོས་གནས་ཁོ་རང་ང་རང་བོད་མི་ཚང་མ་ལ་ག་རེ་ཟེར་ད་བོད་རིགས་ཚང་མ་ལ་དཔེ་དངོས་གནས་དགྲ་ཚ་པོ་ཅིག་ད་ལྟ་གནས་ཚུལ་སླེབས་བསྡད་ཡོད་རེད། ཨ་ནི་འདི་ལ་ང་ཚོས་ཚང་མ་མཉམ་ཞུགས་བྱས་སྔར་ལས་ད་དྲག་པོ་ཅིག་དངོས་གནས་ལས་འགུལ་ཆེན་པོ་ཅིག་སྤེལ་དགོས་རེད་བསམ་གྱི་འདུག། ཨ་ནི་འདི་ལ་ཡ་ད་མི་མང་ཏོག་ཙམ་ཕལ་ཆེ་ན་ང་ཚོ་བུད་མེད་ལྷན་ཚོགས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཨ་ནི་སྨོན་ལམ་མདོར་བསྡུས་ཅིག་དང་ཨ་ནི་མཆོད་མེ་མར་མེ་ཏོག་ཙམ་ཕུལ། མ་ཎི་གསོག་སྒྲུབ་ཅིག་མི་མང་མཉམ་དུ་ཞུ་ཡས་ཆེད་ཡིན། ཨ་ནི་དེ་མ་ཞུ་ང་ཚོ་དེ་ལ་ཡ་མར་མེ་ཁྲོམ་སྐོར་དང་དེ་འདྲས་བྱེད་ཡས་ཀྱི་ང་ཚོ་ད་ལྟ་དེ་ལ་རྒྱང་སྒྲོག་དབུས་ག་རེ་ས་གནས་ཀྱི་མངའ་སྡེ་གཞུང་གི་ཨ་ནི་འདི་གི་འོས་ཤོག་གི་འདི་ད་ད་རེས་འོས་ཤོག་ད་མགྱོགས་པོ་སླེབས་ཆེད་དུ་དེའི་གི་ཆེད་ནས་ང་ཚོ་ལ་དེ་ལ་ཡ་ཆོག་མཆན་རག་གི་མི་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།